སྐུ་གླུད་བྱས། སྐུ་གླུད་ཟེར་དུས་སྐུ་ཡི་ཚབ་འདྲ་བྱས། འདིའི་ཚབ་འདི་བཏང་ནས་ད་ཅིག་སྐུ་ལ་བར་དུ་གཅོད་པ། གསུང་ལ་བར་དུ་གཅོད་པ། ཐུགས་ལ་བར་དུ་གཅོད་པ་དེ་འདྲ་ཡོད་པ་ཡིན་ན། དེ་ནི་ད་འདི་ཚབ་གྱིས། འདི་ལ་མ་ཚང་བ་དང་མ་ཚོགས་པ་མེད་ཟེར། འདི་ལ་འདོད་དགུ་ཕུན་སུམ་ཚོགས་པ་ཡོད་ཟེར། གླུད་འདི་ལ་དེ་འདྲའི་གི་བྱེད་དུས་ཁོ་རང་གླུད་འདི་ལ་བཅའ་སྟངས་སྣ་ཚོགས་འདྲ་མི་འདྲ་ཡོད་རེད། རིན་ཆེན་སྣ་ལྔ་དེ་ཚོ་ཚང་མ་བླུགས་བསྡད་ཆོག་སྒྲོམ་བུ་རེད། སྒྲོམ་བུ་དེ་ནི་མིག་གི་ཚབ་ཡིན་ཟེར་གི་རེད། དེ་ག་ནས་གཡུ་ཡོད་རེད། བྱུ་རུ་ཡོད་རེད། འཇིག་རྟེན་མི་ལ་ག་རེ་དགོས་པ་ནང་བཞིན་གྱི་ཕ་རོལ་ལ་དེ་འདྲའི་དགོས་དུས་སྐབས་སུ་ལ་འདི་ཚབ་དེ་བྱས། འདི་གི་ངོམས་པ་བྱས། འདི་འདོད་པ་ཚིམ་པ་བྱས། ད་དགེ་བ་ལ་བར་དུ་མ་ཆོད། བླ་མའི་སྐུ་ཚེ་ལ་བར་དུ་མ་ཆོད། འོ་འདི་འདྲའི་གི་ཐོག་ནས་ད་གཙོ་བོ་ཐར་གླུད་ཟེར་དུས་འདི་བཀྱག་དགོས་ར། ད་ས་སློང་ཟེར་དུས་སྐབས་སུ་ལ་སྤྱིར་ས་ཟེར་འདི་ད་འཇིག་རྟེན་མི་གི་བདག་པོ་སྣ་ཚོགས་བྱེད་མཁན་མང་པོ་ཡོད་རེད། ད་ང་སོ་སོ་གི་བདག་པོ་བྱེད་པ་ཡིན་ན་འདྲ། འདི་ས་ཆ་འདི་རང་ལ་དབང་བ་ཡོད། རང་ལ་བརྒྱ་ཆ་100་ཐམ་པ་དབང་བ་ཡོད་ན་ཡང་གཟུགས་མེད་ཀྱི་སེམས་ཅན། ད་གཟུགས་མེད་སེམས་ཅན་ང་རང་ཚོ་ན་ད་ཡ་ཀླུ་དང་ས་བདག་དང་དེ་འདྲའི་ལ་སོགས་པའི་གི་དབང་དུ་བྱེད་མཁན་ཡོད་རེད། དེ་འདྲའི་བྱེད་དུས་དུས་ཚོད་ནས་ད་དཀྱིལ་འཁོར་བཞེངས་པའི་གི་ས་དེ་སློང་དགོས། ས་དེ་ཡ་ང་ཚོ་ལྟོ་སློང་ལབ་གི་འདུག་དངུལ་སློང་ལབ་གི་འདུག་གཅིག་པ་རེད་བ། དེ་ག་ནང་བཞིན་གི་ས་སློང་དགོས་རེད། ད་ས་སློང་ཡ་ལ་དེ་དེ་ནས་ཁོ་སྔ་མ་ཡིན་ན་སྟོན་པ་སངས་རྒྱས་གཤེན་རབ་མི་བོ་མཆོག་གིས་ཀླུ་འབུམ་ནང་ལ་གསུངས་པ་རེད། མི་གཅིག་གིས་ད་དང་པོ་སྟོན་པ་སངས་རྒྱས་ཀྱི་དྲུང་ནས་ཁོ་རང་གི་དགེ་བ་རླབས་པོ་ཆེ་ཅིག་སྒྲུབ་ཀྱི་ཡིན། དགེ་བ་རླབས་པོ་ཆེ་དེ་ལ་ག་འདྲས་སྒྲུབ་དགོས་རེད་ཟེར་དུས་མཆོད་རྟེན་ཅིག་བཞེངས་ཀྱི་ཡིན་ཟེར། མཆོད་རྟེན་ཅིག་བཞེངས་རེད། མཆོད་རྟེན་ཅིག་བཞེངས་ཚར་བའི་རྗེས་ལ་ཁོ་ལ་ཅིག་ན་ཚ་ལམ་འགྲོ་མི་འགྲོ་བ་དཔེ་དེ་ཁོ་འགལ་རྐྱེན་སྣ་ཚོགས་མང་པོ་བྱུང་རེད། དེ་ནས་ད་ཁོ་རང་གི་རྣམ་རྟོག་པ་རུ་ཟ་ནས་དེ་སྟོན་པ་སངས་རྒྱས་ལ་ཡར་ཕར་ཞུས་ནས་ངས་དགེ་བ་བྱས་ཡིན། དགེ་བ་བྱས་ནས་མཆོད་རྟེན་ཅིག་བཞེངས། མཆོད་རྟེན་ཅིག་བཞེངས་ནས་ང་འདི་ལ་ཚེ་ཕྱི་མ་ལ་ད་ཕྱི་ཤེས། ཚེ་འདི་ལ་ཡིན་ན་ཕན་པ་མ་བྱུང་། ང་ལ་འགལ་རྐྱེན་བར་ཆད་དཔེ་མང་པོ་བྱུང་སོང་། ད་འོ་ན་མཆོད་རྟེན་བཞེངས་ན་ཕན་ཡོན་མེད་རེད་པས། དེ་ནས་སྟོན་པ་སངས་རྒྱས་ཀྱིས་གསུངས་རེད། མཆོད་རྟེན་བཞེངས་ན་ཕན་ཡོན་ལོས་ཡོད། བཞེངས་པའི་གི་བཞེངས་ལུགས་འདི་ཚོ་ཚང་མ་ཤེས་དགོས་རེད། རྡོ་བཅག་ཆུ་བྲུས། ཆུ་མིག་བཙོག་པ་བཟོས། ཤིང་སྡོང་པོ་བཅད། དེ་འདྲའི་བྱེད་དུས་སྐབས་སུ་ལ་སྡོང་པོ་ལ་གནས་པའི་ས་བདག་ཀླུ་གཉན་འདི་ཚོ་གི་སྐེ་བཅད། རེ་འགའ་གི་ཡན་ལག་བཅད། ཆུ་མིག་དེ་སྐམ། དེ་འདྲ་ཅིག་བྱེད་དུས་ད་ས་བདག་ཀླུ་གཉན་གྱིས་ད་གནོད་པ་བཏང་བ་རེད། དེ་ནས་ད་སྟོན་པ་སངས་རྒྱས་ཀྱིས་གསུངས་རེད། གཟུགས་མེད་སེམས་ཅན་ལྷ་དང་ཀླུ་ས་བདག་དེ་ཚོ་གིས་བདག་པོ་བཟུང་བསྡད་པ་རེད། དེ་ལ་དེ་ནི་ཆོག་མཆན་མེད་པ་གནང་བ་མེད་པ་དེ་འདྲའི་བྱས་ནས་ས་ལེན་རྒྱུ་ཡོད་མ་རེད། དེ་ནི་ས་སློང་ཟེར་འདི་ལ་ང་ཚོ་ས་དེ་བཙལ། ས་གཙང་ས་ཅིག་སོ་སོ་ས་ཡིན་ན་འདྲ་མིའི་ས་ན་དེ་ས་དེ་ནས་བཙལ་ནས་ས་དེ་ལ་ས་བདག་ལྟོ་འཕྱེ་ཟེར་གྱི་རེད། གཟུགས་བྲིས་ཀྱི་རེད། ས་བདག་གི་རིགས་ཅིག་རེད། ས་བདག་ལྟོ་འཕྱེ་ཟེར་དུས་ཁོ་རང་དེ་ནི་གཟུགས་པོ་སྦྲུལ་ལ་དེ་ནི་གླང་གི་མགོ་ཡོད་མཁན། དེ་ནི་དེ་འདྲ་གི་སྦྲུལ་གྱི་མ་འོག་ལ་ཁོག་སྨད་དེ་སྦྲུལ་ཡོད་པ། དེ་ནི་ལྟོ་བ་དེ་ཆེན་པོ་ཡོད་བསྡད་པ། དེ་ས་བདག་ལྟོ་འཕྱེ་དེ་ཡང་ཟླ་བ་དང་ལོ་དང་དེ་འདྲའི་ལ་གནས་ཕྱོགས་ཁོ་རང་ཁ་ཁ་རེད། ཁ་བསྒྱུར་དགོས་རེད། ང་རང་ཚོ་ན་ཅིག་མི་རེ་འགའ་དབྱར་ཁ་བསྡད་ས་ཁ་ཁ། དགུན་ཁ་བསྡད་ས་ཁ་ཁ་ཡོང་གི་འདུག་བ། འོ་དེ་ནང་བཞིན་གྱི་ཁ་བསྒྱུར་ཕྱོགས་ཁ་ཁ་བྱོས་རེད། དེ་གི་རྩིས་དེ་བསྐོར་ནས་ས་བདག་ལྟོ་འཕྱེ་དེ་ག་ད་ལྟ་ཁོ་མགོ་ག་བ་བསྟན་གྱི་འདུག་མཇུག་མ་ག་བ་བསྟན་གྱི་འདུག་དེ་འདྲའི་སྟེང་ནས་ད་ཁོ་ལོ་འཁོར་12་བཀོད། སྤར་ཁ་བརྒྱད་དེ་ཚོ་བཀོད། སྨེ་བ་དགུ་དེ་ཚོ་བཀོད། དེ་འདྲའི་བཀོད་ནས་ས་བདག་ལྟོ་འཕྱེ་གི་རི་མོ་བྲིས་ན་འདྲ། དེ་ནས་ཁོ་ག་འདྲའི་དེ་བྱས་དེ་གི་ཐང་བཀྲམ། དེ་ནས་ཟླ་བ་ག་རེ་རེད། ད་ལན་ཟླ་བ་གསུམ་པ། ཟླ་བ་གང་ཤར་ཟླ་སྟེང་འཇུག་འོ་དེ་ལ་ས་བདག་ལྟོ་འཕྱེ་གི་དང་ཟླ་བ་གང་ཤར་མགོ་དང་ཟླ་སྟེང་འཇུག་མགོ་བསྟན། དེ་ནས་མཇུག་མ་བསྟན། དེ་འདྲ་བྱས་ནས་དོན་ཚུལ་དེ་ལ་ཁོ་རང་དེ་ལ་མཇུག་མ་བསྟན། དེ་འདྲ་བྱས་ནས་ད་མིང་བཀྲ་ལེགས་པ་ཟེར། མིང་བཀྲ་ལེགས་པ་ཟེར་དུས་ཀ་མིང་བཀྲ་ཤིས་མཁན་ཅིག་ཁོ་རང་གི་མིང་ལ་བསམ་གྲུབ་ཟེར་འགྲོ། དོན་གྲུབ་ཟེར་འགྲོ། བཀྲ་ཤིས་ཟེར་འགྲོ། ཚེ་རིང་འདྲ་བོ་དང་དེ་འདྲ་ཡོད་པ་ན་མིང་ཡག་པོ་ཡོད་མཁན། ད་དེ་ཡོད་པ་ཙམ་གྱིས་འགྲིག་མ་རེད། ཁོ་ལ་ཕ་མ་གཉིས་ཀ་འཛོམས་མཁན། དེ་འདྲ་གི་དེ་འདྲ་ཡོད་མཁན་ཅིག་གིས་ས་དེ་བརྐོ་དགོས་རེད། དེ་ས་དེ་བརྐོ་དུས་སྐབས་སུ་ཕར་ས་བདག་ལྟོ་འཕྱེ་གི་ལྟོ་བ་ནས་ལྟོ་བ་དེ་ནས་ལྟོ་བའི་གི་ཚི་ལུ་གྲུབ་ཀྱི་ཡོད་བསམ་པ་ཞིག་ལྟོ་བའི་ཚི་ལུ་གྲུབ་ལབ་དུས་ས་ཡི་དངོས་གྲུབ་ལེན་དགོས་རེད། ད་ས་ཡི་དངོས་གྲུབ་བླངས་ནས་དེ་འདྲའི་ས་ཡི་དངོས་གྲུབ་བླངས་དུས་ད་ས་དེ་བྲུས་ཚར་བའི་ས་དེ་ཁྲུ་གང་དང་འདོམ་གང་དང་མང་པོ་རེད། ཁྲུ་གང་དང་དེ་འདྲའི་བྲུས་ནས་དེ་ལ་དེ་ནས་ཁོ་ས་བཀྲ་ཡང་ངས་ལྟ་རྒྱུ་རེད། ས་བཀྲ་ཟེར་དུས་ཁོ་ས་ཡི་རྟགས། ས་བརྟག་པ་བྱས་ནས། ད་དེའི་ནང་ལོགས་ལ་ཤེལ་ཆག་ཏོ་དང་། དེ་ནས་ང་ཚོ་ནི་སོ་ལ་དང་། དེ་ག་ནང་བཞིན་གྱི་ཆུ་རྒྱུག་ཤུར་འདྲ་བོ་དང་། ཆུ་ཏོ་བཟོ་ལྟ་འདྲ་བོ་དང་། དེ་ག་ནང་བཞིན་གྱི་ད་ཅིག་གི་སྔ་མ་གི་མེ་བཏང་ཤུལ་བཟོ་ལྟ་འདྲ་བོ་དང་། དེ་འདྲ་ཡོད་ན་ས་ཁྲ་མ་ལེགས་པོ་བརྩི་གི་རེད། དེ་འགྲིག་གི་ཡོད་མ་རེད། ཡང་ས་གཞན་པ་ཅིག་སྤོ་དགོས་རེད། ས་དེ་ཚང་མ་དང་པོ་ཅིག་གྲུ་གང་ཅིག་བརྐོས་ནས། ཡང་ས་དེ་ཕར་རང་འཇགས་བླུག་དགོས་རེད། བླུགས་ནས་ཁོ་ད་དུང་ལྷག་བསྡད་ཡོད་ན་རྟེན་འབྲེལ་ཡག་པོ་བརྩི་གི་རེད། མ་གང་ན་རྟེན་འབྲེལ་ས་ཁྲ་དེ་ཡག་པོ་མི་བརྩི་ནས་ས་ཁྲ་གཞན་པ། ས་གཞན་པ་འཚོལ་དགོས་རེད། ད་ས་དེ་བརྐོས་ཚར་བའི་རྗེས་ལ་དེ་ནི་ས་གཏེར་བཅུག་ས་ལ་བུམ་གཏེར་བཅུག་དགོས་རེད། བུམ་པའི་ནང་ལོགས་ལ་ད་རིན་ཆེན་སྣ་ལྔ་ལ་སོགས་དང་། དེ་ག་ནང་བཞིན་གྱི་གཟུངས་དང་། དེ་ག་ནང་བཞིན་གྱི་ད་འབྲུ་སྣ་རིགས་སྣ་དེ་འདྲ་འདྲ་མི་འདྲ་གི། འོ་དེ་ཚོ་གི་དེ་ནི་བཅུག་ནས་ཁོ་རང་ལ་ད་བརྔན་པ་སྤྲད་ནས། ས་བདག་ལ་བརྔན་པ་སྤྲད་ནས། ད་ཁྱེད་རང་འདི་གི་ངོམས་པ་བྱེད། འདི་ཚིམ་པར་བྱེད། ང་ཚོ་ལ་ས་བླངས་པ་དང་ས་བེད་སྤྱོད་བྱེད་པ། ས་ཁུར་བ་དེ་ལ་ད་གནོད་པ་མ་བྱེད། འོ་དེ་འདྲ་གི་དེ་ནི་ཁོ་ས་སློང་ཟེར་བའི་དེ་ལ། སྤྱིར་བཏང་ང་ཚོ་ད་ལྟ་འདི་ལ་དབང་འདི་ལ་ཞི་བ་གི་དབང་དང་། ཁྲོ་བོ་གི་དབང་དང་། དེ་ནི་རྣམ་དག་དང་ཀློང་རྒྱས་ཀྱི་དབང་དང་། དེ་འདྲ་མང་པོ་རེད། གཞུང་ཆེན་པོ་རེད། ད་གཞུང་ཆེན་པོ་ལབ་དུས་ཀློང་རྒྱས་ཟེར་དུས་ང་རང་ཚོ་སངས་རྒྱས་1008ཀྱི་མཚན་བརྗོད་པའི་གི་དེ་ནི་ཁོ་ཆོ་ག་ཅིག་རེད། ད་འདི་དེ་ནི་ང་ཚོ་བོན་པོ་འདྲ་བོ་ཅིག་ཆ་བཞག་པ་ན། མི་ག་འདྲས་ཅིག་འཇིག་རྟེན་མི་སྐྱ་ཕོ་མོ་དང་གྲྭ་པ་བླ་མ་ཡིན་ན་སུ་ཡིན་ན། སུ་གཅིག་ཅིག་གྲོངས་པ་ཡིན་ན། ཀློང་རྒྱས་དེ་ཞག་49རིང་དེ་ལ་དེ་ནི་ཁོ་ད་དགེ་འདུན་མང་ཉུང་ལ་ལྟོས་པའི་གི། རང་གི་རྒྱུ་འབྱོར་ལ་ལྟོས་པའི་གི་ཀློང་རྒྱས་འདོན་པའི་ལུགས་སྲོལ་རེད། འདི་ཀློང་རྒྱས་དེ་སངས་རྒྱས་1000གི་མཚན། ད་འདི་དེ་གི་དང་པོ་ནི་དངོས་གནས་ཁོ་རང་ནི་བཀའ་ནས་ཡོད་རེད། མདོ་གཟེར་མིག་ནས་ནི་ཡོད་རེད། སྟོན་པ་གཤེན་རབ་ཀྱིས་གསུངས་བསྡད་པ། དེ་ནི་དེ་མཇུག་དེ་ལ་ད་ཚུར་ལ་ཆོ་ག་ཕྱག་ལེན་འདྲ་བོ་དེ་ཚུར་ལ་འདྲེན་མཁན་དེ་སྔས་མ་རིམ་པ་མང་པོ་བྱུང་བ་རེད། ད་ལྟ་འདི་ན་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་རེད། ད་འདི་ཀློང་རྒྱས་འདི་ད་རྩ་ཆེན་པོ། ཧ་ལས་རྩ་ཆེན་པོ་ཅིག་རེད། ད་གསང་སྔགས་ཀྱི་ནང་ནས་སྔགས་ཕྱི་པ་རེད། དེ་ནས་རྣམ་དག་པདྨ་ཀློང་ཡངས་ཟེར་དེ་ཡང་དེ་ནང་བཞིན་གྱི་ཡང་ཕལ་ཆེར་ཀློང་རྒྱས་དང་འདྲ་བོ། ལྷ་མོ་360ལ་བསྟོད་པ། དེའི་བརྗོད་དུས་སྐབས་སུ་དེའི་ནང་ནས་ཡང་འདི་ཚོ་ཡང་བཀའ་ཁོ་རང་ཡོད་རེད། རྩ་བ་བཀའ་རེད། དེ་ནས་དེ་ལ་ད་ཆོ་ག་ཕྱག་ལེན་དུ་རྒྱས་པ་བྱེད་དུས་ཕྱིས་སུ་ཀུན་མཁྱེན་ཉི་མ་བསྟན་འཛིན་གྱིས་རྒྱས་པ་བྱས་ཡོད་རེད། ད་ལྟ་དཔེ་རྒྱས་པ་བྱས་ཡོད་རེད། རྣམ་དག་དང་ཀློང་རྒྱས་ཟེར་རེད། སྤྱིར་བཏང་གི་དབང་ཟེར་དུས་སྐབས་སུ་ལ། སེམས་ཉིད་ལ་དབང་བསྒྱུར་བ། ཁམས་གསུམ་ལ་དབང་བསྒྱུར་བ་དེ་འདྲའི་ལབ་ཀྱི་འདུག་ད་སྣ་ཚོགས་འདྲ་མི་འདྲ་ཡོད་རེད། ཡིན་ན་ཁོ་དབང་ཟེར་དུས་ངོ་མ་བྱས་ན། རང་གི་སེམས་ལ་དབང་བསྒྱུར་ཐུབ་པ། བདག་འཛིན་གྱི་དབང་དུ་འགྲོ་མི་ཐུབ་པ། ཉོན་མོངས་པའི་དབང་དུ་འགྲོ་མི་ཐུབ་པ། ད་སེམས་ཉིད་ལ་རང་དབང་ཐོབ་པ་དེ་ལ་དབང་ཐོབ་ཟེར་གྱི་རེད། དབང་ཟེར་དུས་ངོ་མ་བྱས་ན། རང་གི་སེམས་ལ་དབང་བསྒྱུར་ཐོབ་པ། ད་སེམས་ཉིད་ལ་རང་དབང་ཐོབ་པ་དེ་ལ་དབང་ཐོབ་ཟེར་གྱི་རེད། དེ་བྱེད་དུས་ས་དང་པོ་ཐོབ་པ། ཐེག་པ་ཆེན་པོའི་མཐོང་ལམ་ཐོབ་པ་མ་གཏོགས་དཔེ་ཁག་པོ་རེད། ད་ང་རང་ཚོ་ད་ལྟ་དབང་ཟེར་འདི་དེ་རེད། ཅིག་ཚེ་རིལ་ཅིག་རག་ཚེ་ཆང་ཅིག་རག་དེ་ནས་ད་དེའི་དུས་ནས་མདའ་དར་ཅིག་དགོས་ཤག་བུམ་པ་དགོས་ཤག་ཙཀ་ལི་དགོས་ཤག་དུས་དབང་ཐོབ་པ་བརྩི་གི་རེད། ཡིན་ན་དབང་གི་ཕན་ཡོན་དང་། བྱིན་རླབས་དང་དེ་ཚོ་འབྱུང་གི་ཡོད་གསུངས། དབང་གི་བརྒྱུད་པ་དེའང་འབྱུང་གི་ཡོད་རེད། དེ་མ་གཏོགས་པའི་ད་ཚེ་རང་དབང་ཐོབ་ཟེར་འདི་ད་ཁག་པོ་རེད། འོ་དེ་ཡིན་དུས་སྐབས་སུ་དབང་ད་དབང་ཟེར་འདི་ལ་དཔེ་མང་པོ་རེད། ད་ད་ལྟ་ང་ཚོ་སྐྱབས་འགྲོ་སྡོམ་པ་ཟེར་དང་སེམས་བསྐྱེད་སྡོམ་པ་ཟེར་ཚང་མ་དབང་ཞུ་དུས་ཀ་སྐྱབས་འགྲོ་སྡོམ་པ་སེམས་བསྐྱེད་སྡོམ་པ་ཐོབ་ཚར་རེད། ཡང་ལོགས་སུ་ཞུ་ཡ་དེ་ད་ཁོ་དེང་སང་ཞུ་འདུག་མ་གཏོགས། ངོ་མ་བྱས་ན་དབང་ཅིག་ཐོབ་པས་ན་སྐྱབས་སྡོམ་ཐོབ་ཚར་རེད། སེམས་སྡོམ་ཡང་ཐོབ་ཚར་རེད། དེ་ནས་དབང་ཁོ་རང་ལ་དམ་ཚིག་སྲུང་དགོས། ད་དམ་ཚིག་སྒྲུབ་དེ་ཡག་པོ་ཅིག་མ་སྲུང་ན་དེ་ནས་དབང་ཞུས་པ་ལས་དེ་ནས་མ་ཞུས་པ་དྲག་པ་འདྲ་བོ་དེ་འདྲའི་ཉེན་ཁ་མང་པོ་གསུངས་པ་རེད། དབང་འདི་ལ་དེ་དཔེ་ད་དབང་ཐོབ་ན་ནི་དེ་ནི་དབང་ཐོབ་རི་རབ་རྒྱ་མཚོ་འདྲ། འཛམ་གླིང་ས་བཅུ་ཟིལ་གྱིས་གནོན། དགེ་བའི་ཕུང་པོ་སྟོབས་ཀྱིས་གནོན་ཟེར། དེ་ནང་བཞིན་གྱི་ད་དཔེ་མི་སྲིད་ཀྱི་སྟོབས་དང་ནུས་པ་ཆེན་པོ་ཅིག་ག་རེ་ཡིན་ན་འབྱུང་རྒྱུ་ཡོད། ད་དབང་མེད་ལ་ཁའི་བྱ་སྒྲོ་འདྲ་ཟེར། དབང་མེད་པ་ནི་དབང་མ་ཐོབ་ན་མེད་ན་ད་ལ་མཐོན་པོའི་རྩེ་ལ་བྱ་སྒྲོ་གཅིག་པུ་ཅིག་དེ་གོག་དེ་ཅོག་དེ་འདྲ་འགྲོ་གི་རེད། རླུང་གར་རྒྱབ་ལ་ཁོ་ཁྱེར་འགྲོ་གི་རེད། དེ་ནང་བཞིན་གྱི་དབང་དང་དེ་འདྲའི་མ་ཐོབ་ན་ཉོན་མོངས་པ་དུག་ལྔ་དུག་གསུམ་ལ་སོགས་པའི་གི་ལས་དང་ཉོན་མོངས་ཀྱིས་ཁྱེར་འགྲོ་གི་རེད། དབང་དུ་འགྲོ་ཐུབ་འགྲོ་གི་རེད་གསུངས་རེད། དེའི་ཆེད་དུ་དབང་ཟེར་དེ་གལ་ཆེན་པོ་རེད། ཡང་དམ་ཚིག་སྲུང་ཡ་དེ་གལ་ཆེན་པོ་རེད་ད། ད་ལུང་ཟེར་དུས་སྐབས་སུ་ལ་ད་འདི་འདྲའི་སྔ་མ་ན་དབང་ལུང་ཁྲིད་གསུམ་ཟེར་དེ་དཔེ་རྩ་ཆེན་པོ་རེད། ལུང་དང་དབང་དང་ལུང་དེ་ཚོ་མེད། དེ་ནི་གསང་སྔགས་དང་རྫོགས་པ་ཆེན་པོ་གི་དམ་ཚིག་དེ་ཚོ་ལ་ཉམས་ལེན་བྱེད། དེ་ཚོ་གི་གདམས་ངག་དེ་ཚོ་ལ་ཞུགས་པ་དེ་འདྲའི་ཁྲིད་ཞུས་ན་བར་ཆད་ཡོང་གི་རེད། ལུང་འདི་ལྷག་པར་དུ་དེ་ནས་ཁོ་བརྒྱུད་རིམ་འདྲ་བོ་ཅིག་རེད་བ། ལུང་འདི་ལ་དོན་དག་དང་དེ་འདྲའི་འགྲེལ་བཤད་དེ་འདྲའི་གི་ཁོ་རང་རྒྱབ་རྒྱུ་ཡོད་མ་རེད། ལུང་ཁྲིད་ལུང་འདོན་དུས་ཤར་རྒྱག་བླ་མའི་གི་གསུང་འདི་རང་རང་གིས་ཉན། འོ་དེ་འདྲའི་བྱས་ནས་ད་ཁོ་བྱིན་རླབས་ཟེར་རེད། ད་བརྒྱུད་པ་འདྲ་བོ་ཅིག་དབང་དང་ལུང་དང་དེ་ཚོ་གི་བརྒྱུད་པའི་བྱིན་རླབས་འདྲ་བོ་ཞུགས་པ་ཡིན་ན་ད་ལུང་ཐོབ་ཟེར། འོ་ད་འདི་བསྟན་གྱི་འདུག་ཧ། ཡི་གེ་དེ་ཤོང་ཤོང་ར་འདུག་དེ་ད། ད་ཆུ་མི་པ་ཨེ་མ་འོ་སོང་པ་དེ་ནི་ར་ས་ནི་ར་ཛ་ཨེ་མ་འོ་རང་སོ་ད་དབང་ལུང་ཁྲིད་གསུམ་ལ་དེ་ང་ཚོ་གི་ད། ཐུགས་གསང་དགོངས་གསུམ་ནི་ཐུབ་པ་གཙོ་བོ་དེ་རེད། དེ་ཡིན་དུས་ག་ལ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ལུང་ཞུ་ཡ་དེ་ཚང་མ་དེ་མི་འདི་ནས་ཞུ། དེ་རིང་འདྲ་ཟེར་ན་ཁྱེད་རང་ཚོ་གི་མི་འགྲོ་འོད་ཟེར་ཆེ་བ་ལ་ད་ལྟ་ང་ཚོ་འདི་ཚོགས་ཁང་ནང་ནས་ཚོགས་བསྡད་ཀྱི་རེད། ཁྲོ་བོ་འདི་གི་ཡོད་རེད། ཞི་བ་འདི་གི་ཡོད་རེད། དེའི་གསུང་གི་དེ་ལུང་དེ་ད་ནས་ད་ཁྱེད་རྣམ་པ་ཚོ་ལ་ཕུལ་བ་རེད། འོ་དེ་འདྲ་ཡིན་དུས་ད་ངས་དཔེ་ལུང་གི་མ་ཕུལ་ན། བཀའ་ཐོབ་པ་ཅུ་གཅིག་ལུང་ཐོབ་པ་ཅུ་གཅིག་ལུང་ཐོབ་པ་ཅུ་གཅིག་མན་ངག་ཐོབ་པ་ཅུ་གཅིག་གི་སྐད་ངན་ལ་ཀི་ཏེ་ཧྲི་ཉི་རི་མ་ར་ཁྲོང་དུ། བཀའ་ཐོབ་པ་ཅུ་གཅིག་ལུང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 ་ཐོབ་པ་ཅུ་གཅིག་སྐད་ངན་ལ་ཀི་ཏེ་ཧྲི་ཉི་རི་མ་ར་ཁྲོང་དུ། བསྟན་པ་རིན་པོ་ཆེ་མ་རིན་པོ་ཆེ་འདི་ལ་ཅིག་གི་བཀའ་བབས་དང་ལྡན་པ་ཅིག་ཅིག་བཀའ་ཐོབ་པ་ཅུ་གཅིག་ལུང་ཐོབ་པ་ཅུ་གཅིག་ལུང་ཐོབ་པ་ཅུ་གཅིག་མན་ངག་སྐད་ངན་ལ་ཀི་ཏེ་ཧྲི་ཉི་རི་མ་ར་ཁྲོང་དུ། བསྟན་པ་རིན་པོ་ཆེ་འདི་ལ་ཅིག་གི་བཀའ་བབས་དང་ལྡན་པ་ཅིག་ངས་ཞུ་ཡ་དེ་ང་རང་ཚོ་རྒྱལ་བ་སྨན་རི་བའི་ད་ག་ཟེར་གྲུབ་ཆེན་ཟེར་འདི་གི་དེ་ནས་གོ་སྐད་གྲགས་ཆེ་བའི་གི་ད་འདི་གི་རྩ་བའི་གི་ལོ་རྒྱུས་རེད། དེ་ག་ནང་བཞིན་གི་དེ་ནི་སྨན་སྒྲུབ་ཀྱི་བྱུང་རིམ་དང་ཕན་ཡོན་འདི་སྐོར་ལ་ད་ཞུ་ཡ་ཅིག་ཡིན། So the topic that I'm going to explain today is about the origin and the histories of the Menri. ད་ཕན་ཡོན་རེད། འབྱུང་ཁུངས་དང་དེ་ཚོ་མ་བཤད་སྔོན་ལ་རྩ་བའི་ད་ང་རང་ཚོ་གཞི་རྩ་འདྲ་བོ་དེ་ཅིག་གི་སོ་སོའི་སེམས་ལ་དད་པ་དང་ཡིད་ཆེས་དང་དེ་དཔེ་གལ་ཆེན་པོ་རེད། ད་དད་པ་ཟེར་འདི་བགྲོད་བྱེད་ཀྱི་རྐང་པ་དང་འདྲ་བ། དད་པ་ནི་ལྟ་བྱེད་ཀྱི་མིག་དང་འདྲ་བ། དད་པ་ནི་སྙོབ་བྱེད་ཀྱི་ལག་པ་དང་འདྲ་བ་དེ་འདྲ་ཡིན་གསུང་གི་རེད། དད་པ་དང་མོས་པ་དང་ཡིད་ཆེས་ཅིག་ཡོད་པ་ན་ཕ་རོལ་ཡུལ་གང་ཞིག་ལ་ད་ཁྱེད་རང་ཚོ་ན་དཔེར་ན་སྨན་སྒྲུབ་ལ་དད་པ། སྨན་སྒྲུབ་ལ་ཡིད་ཆེས་མོས་པ། འདི་གི་ཆོ་ག་ཕྱག་ལེན་འདི་ལ་མོས་པ་ཡོད་ན། ད་སྨན་སྒྲུབ་འདི་གི་ཕན་ཡོན་ཤེས་ཀྱི་རེད་ལ། སྨན་སྒྲུབ་ཀྱི་ནུས་པ་མཐོང་གི་རེད། སྨན་སྒྲུབ་དེ་ལ་བྱིན་རླབས་ཡོད་པ་དེ་འདྲ་གི་ད་མཐོང་ཐུབ་ཀྱི་རེད། དཔེར་ན་ཆ་བཞག་པ་ན་ཁྱེད་རང་ཚོ་སོ་སོ་གི་གྲོགས་པོ་གྲོགས་མོ་ད་དགའ་ས་ཡག་ས་ཅིག་ཡིན་པ་ཡིན་ན། ཁོ་གི་སྐད་ཆ་བཤད་སྟངས་ཡིན་ན་ཡག་པོ་སྙན་པོ། འགྲོ་སྟངས་ཡིན་ན་ཅིག་ག་ཚོད་ཆ་ལེགས་པོ། གང་གི་ཆ་ནས་ཡིན་ན་ད་ཡོན་ཏན་འདྲ་ཅིག་མཐོང་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁྱེད་རང་ཁོང་ལ་ཅིག་ཡིད་ཆེས་དང་དགའ་སྣང་དང་སྤྲོ་སྣང་དང་མོས་པ་ཡོད་པའི་རྟགས་རེད། ད་ཁྱེད་རང་གི་སྣང་བ་མི་འགྲོ་ས་གི་མི་ཅིག་ལ་དཔེ་བཞག་ན། ཁྱེད་རང་གི་ག་དུས་ཡིན་ན་ཁོས་སྐད་ཆ་དྲང་པོ་ཅིག་བཤད་ན་ཅིག་མ་འགྲིག་དེ་འགའ་འདྲ་བོ་ཅིག་སྐད་ཆ་དེ་ག་འདྲ་ཅིག་བཤད་པ་ཡིན་ན་ཅིག་ཙམ་མི་སྙན་པར་ཅིག་ཁོ་གི་འགྲོ་སྟངས་ན་མི་མཛེས་པ། ཟ་སྟངས་ཡིན་ན་མི་མཛེས་པ། སྤྱོད་ལམ་གང་གི་ཆ་ནས་ན་ཅིག་མ་བྱུང་བསྡད་ཆོག་དེ་སོ་སོའི་སེམས་ཀྱི་ཕར་ཕྱོགས་དེ་ལ་མོས་པ་མེད། དད་པ་མེད། ཡིད་ཆེས་མེད། དགའ་སྣང་དང་སྤྲོ་སྣང་མེད་པའི་གི་རྒྱུ་མཚན་ཆགས་ཡོད་རེད། ད་གྲུབ་ཆེན་ཟེར་འདི་ད་རྩ་ཆེན་པོ་དང་སྐད་གྲགས་ཆེན་པོ་དང་བྱིན་རླབས་ཆེན་པོ་ཡོང་དགོས་རྒྱུ་མཚན་འདི་ད་སྨན་རི་གི་ཁྲི་འཛིན་ད་རིམ་བྱོན་གྱི་སྐུ་དུས་རེ་རེ་ལ་མ་གཏོགས་ཅིག་ལ་དེ་འདྲའི་གི་སྒྲུབ་ཐུབ་ཡ་མེད་པའི་གི་རྒྱུ་མཚན་འདི་གི་རྒྱུ་རེད། མི་རེད། གང་གི་ཅི་བལྟས་ན་དཀའ་ཚེགས་ཆེན་པོ་ཅིག་ཡོད་དུས་ག་ཚོད་ལ་ད་ཐེངས་མ་རེ་རེ་མ་གཏོགས་སྒྲུབ་ཐུབ་ཀྱི་ཡོད་མ་རེད་ཟེར། སྔ་མ་ཡིན་ན་ད་ཡོན་ཏན་འདི་བཤད་ན་ད་ཚར་ཡ་ཅིག་རེད་མི་འདུག་ཨོ་ཡ། ད་ང་ཚོ་སྨན་ཚབ་ཐེངས་མ་ཁ་ཤས་ཤིག་སྐྱེལ་ཏེ་མཚམས་བཞག་འདུག་སོམ་ནི་བ་བ་དེ་ན་ར་ས་ཡ་ན། རྗེ་ཆེ་ཚང་མ། སྤྱིར་བཏང་གི་གྲུབ་ཆེན་འདི་ནི་དེ་ནི་རྒྱ་ཆེན་པོ་དང་གཏིང་ཟབ་པོ། ད་སྨན་རི་གི་ཁྲི་འཛིན་མཁན་རབས་མཁན་ཐོག་རེ་རེ་ལ་མ་གཏོགས་ཅིག་ལ་སྒྲུབ་མི་ཐུབ་པའི་གི་བྱ་བ་སྒྲུབ་ཅིག་རེད། ག་རེ་ཟེར་དུས་ད་སྔ་མ་ནས་ཕྱིའི་མཐུན་རྐྱེན་དང་མང་པོ་ཅིག་འཛོམས་ཁག་པོ་རེད། སྨན་སྣ་འདི་ཚོ་ན་འཛོམས་ཁག་པོ་རེད། དེ་ནི་རྒྱུ་གི་ཆ་ནས་དེ་འདྲ་གི་ད་ཞག་མ་20་རྩ་གྲངས་ཕལ་ཆེར་དེ་འདྲའི་གྲུབ་དགོས་ཀྱི་རེད། དེ་ལ་ཨ་མཆོད་མ་མཐའ་ལ་ཉུང་མཐའ་ལ་12་དགོས་ཀྱི་རེད། ད་ད་ལྟ་ང་ཚོ་འདི་ན་ཨ་མཆོད་24་ཡོད་རེད། ཨ་མཆོད་ཟེར་དུས་ག་ཚོད་ད་འདི་གི་སྒྲུབ་པ་ལ་ཞུགས་མཁན་སྒྲུབ་པ་འདི་བསྐྱལ་མཁན་འདི་ལ་དེ་འདྲའི་གི་ད་དགེ་འདུན་པའི་ཞལ་གྲངས་ད་ལྟ་24་ཡོད་རེད། མཁན་སློབ་གཉིས་བརྩིས་ན་ད་རྩ་ལྔ་རྩ་དྲུག་ཙམ་ཡོད་རེད། དེ་ནས་མཆོད་དཔོན་གཉིས་ཡོད་རེད། རྩ་བདུན་རྩ་བརྒྱད་ཅིག་ད་འདི་དེ་གོང་དངོས་སུ་བྱེད་མཁན། དེ་ཡིན་དུས་ག་ཚོད་ལ་ད་གྲུབ་ཆེན་ཟེར་དེ་ལས་སླ་པོ་ཅིག་གི་རྒྱུ་རྐྱེན་དང་ཚང་མ་འཛོམས་ཁག་པོ་ཡིན་དུས་ག་ཚོད་ལ་གྲུབ་ཆེན་གྲུབ་པ་ཆེན་པོ་ཟེར་དུས་ཅིག་ཐ་སྙད་ཅིག་བཏགས།